ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངས་བོད་ཀྱི་རི་བོ་གྲགས་ཅན་ཁ་བ་དཀར་པོ་དང་ཤར་དུང་རི་གཉིས་པོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཞུ་དགོས་ཡག་གི་རྒྱུ་མཚན་དེ་གཅིག་ནི་ང་ཚོ་བོད་ཀྱི་ས་ཆ་གལ་ཆེ་བ་དང་རི་བོ་དང་ཆུ་བོ་སྐད་གྲགས་ཆེ་བ་ས་ཡི་མཚམས་རྟགས་ལྟ་བུ་གྱུར་བསྡད་པ་དེ་ཚོ་ཤར་དང་ཞོར་ལ་ངོ་སྤྲོད་མདོར་བསྡུས་རེ་ཞུ་གི་ཡོད་ལ། ལྷག་པར་དུ་དྲ་གྲོགས་མང་པོ་ཅིག་གིས་དེ་ཉིན་དེ་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་སྔ་རྗེས་གནང་བཞིན་འདུག་དེ་ཡིན་དུས་དེ་རིང་མདོར་བསྡུས་ཅིག་ཞུ་ཡ་འདུག་ཟེར་ཡིན། དེ་ཡིན་དུས་ཐོག་མར་ཡ་མཐའ་དེ་བོད་ཀྱི་རྒྱལ་ས་ལྷ་ས་གི་རྩེ་པོ་ཏ་ལ་ལ་ཏག་ཏག་གཏུགས་ནས་མར་སྣེ་དེ་གནས་མཆོག་ཁ་བ་དཀར་པོ་འདུག་ཟེར་བྱེད་དུས། ད་དེ་ལ་མོ་ཊ་བཏང་ནས་ཕྱིན་པ་ཡིན་ན་ཆུ་ཚོད་24། ཀི་ལོ་མི་ཊར་1400་གི་ལམ་ཐག་འདུག་བ། དེ་ནས་གནས་མཆོག་ཤར་དུང་རི་ལ་ཕྱིན་པ་ཡིན་ན་ཡ་མཐའ་དེ་པོ་ཏ་ལ་གཅིག་མཚུངས་བྱེད་དུས་ད་མ་མཐའ་དེ་འདུག་སེ་ཆགས་བསྡད་ཡོད་རེད། འགྲོ་ས་ལམ་ཁ་མང་པོ་འདུག་བོད་ལྷོ་ཕྱོགས་ནས་མར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་དང་འདུག་སེ་བྱས། ད་ས་ཆ་ག་ནས་ཕྱིན་པ་ཡིན་ན་འདུག་སེ་འདུག་སེ་ཁོ་ལམ་ཐག་ལ་སོགས་པ་དེ་ཚོ་ཤར་བསྡད་འདུག་ཁ་བ་དཀར་པོ་ཡོད་ས་གི་ས་ཆ་དེ་དེང་སང་གི་དབང་དུ་བྱས་པའི་བདེ་ཆེན་ཁུལ་དེ་གི་ནང་ལོགས་ནས་བདེ་ཆེན་རྫོང་གི་ཁོངས་གཏོགས་ཆགས་ཀྱི་འདུག་བདེ་ཆེན་ཁུལ་དེ་འདི་རེད། འདི་ཁྱེད་རྣམ་པས་མཐོང་དགོས་རྒྱུར་ངས་དམར་པོ་བཟོས་ཡོད་པ་དེ་རེད། འདུག་སེ་བྱས་བལྟས་པ་ཡིན་ན་ཡང་ས་ཕྱོགས་འདྲ་བ་དེ་ཧ་གོ་ཡ་གཅིག་རེད། དེ་གཅིག་བྱས། དེ་ནས་རྒྱ་ཁྱོན་ལ་སོགས་པ་དེ་ཚོ་ངས་དེ་ཡི་གེ་བྲིས་ཡོད། ཁྱེད་རྣམ་པས་ལྷོད་ལྷོད་ཀྱིས་གཟིགས་དང་། གྲོང་ཁྱེར་གཅིག་ཤང་རི་ལའམ་རྒྱལ་དམ་ལ་དེང་སང་བྱེད་ཀྱི་ཡོད་རེད་བ། ལྟེ་གནས་འདྲ་བ་དེ་ལ་རྫོང་གསུམ་བྱས། ས་ཁྱོན་ཀི་ལོ་མི་ཊར་དེ་བྱས། ཨ་ནི་མི་འབོར་སྤྱི་ཡོངས་དེ་2010་གི་ལོ་རེད་ཤག་བོད་རིགས་དེ་ག་ཚོད་ཡོད་རེད་ཟེར་དེ་2000་ལོ་གི་སྐད་ཆ་དེ་རེད་ཤག་ད་2010་གི་བོད་རིགས་ཟེར་ཟུར་དུ་དགའ་བ་དེ་ངས་ག་མཐོང་མ་སོང་། ཞིབ་འཇུག་བྱེད་ལོང་སུ་སྐད་རེད་མ་སོང་། ད་ང་ཚོ་ཤོར་ཤོར་བྱེད་རེད་བ། ད་ལྟ་བདེ་ཆེན་ཁུལ་གྱི་ནུབ་ཀྱི་ཕྱོགས་ཀྱི་དེ་འབར་མ་རེད་བ། འབར་མ་ནས་ཡར་སོང་ཡིན་ན་ཨ་རུ་ན་ཅལ་རྒྱ་གར་ལ་ཐུག་འགྲོ་གི་འདུག་བ། དེ་ནས་རྔ་བ་ཁུལ་འདི་རེད། འདི་ངས་དམར་པོ་བཟོས་བཞག་ཡོད་བ། བོད་ཀྱི་ས་ཕྱོགས་ག་བ་འདུག་ད་ཁྲིན་ཏུའུ་ནས་ལན་གྲུ་ལ་ཡར་ཐད་ཀར་བརྒྱབ་པ་ཡིན་ན་ཨ་ནི་ག་ཚོད་ཚ་ཅིག་ལས་ཕར་སླེབས་ཀྱི་འདུག་དེ་ས་ཁྱོན་དང་རྫོང་ལ་སོགས་པ་མི་འབོར་ལ་སོགས་པ་དེ་ངས་དེ་རོབ་ཙམ་ཅིག་བྲིས་བཞག་ཡོད། དེ་ནས་ང་ཚོ་ཁ་བ་དཀར་པོ་ལ་ཐད་ཀར་ཕྱིན་ནས་ས་ར་ལས་ཀྲིག་གི་ས་ར་ནང་ནས་མར་ཅིག་གཟིགས་པ་ཡིན་ན་འདུག་སེ་རེད། ད་ཁ་བ་དཀར་པོ་ལྟེ་བ་འདྲ་བོ་དེ་འདི་རེད་བ། སྤྱིར་བཏང་རི་རྒྱུད་རིང་པོ་རེད། ད་འདི་ནས་མཚམས་རྟགས་འདྲ་བོ་གཅིག་འདི་ནས་ཁོ་རྒྱལ་མོ་རྔུལ་ཆུ་མར་སྐྱོག་གི་འདུག་བ། རྒྱལ་མོ་རྔུལ་ཆུ་དེ་མར་ལྷོ་ལ་རྒྱུག་གི་ཡོད་རེད། འདི་ལ་དབྱིན་ཇིའི་གི་ནང་ལོགས་ལ་ཚ་རོང་ཟེར་བྲིས་ཀྱི་འདུག་བ། འདི་ནས་ཆུ་ཅིག་མར་རྒྱུག་ཡོང་མི་དེ་རྫ་ཆུ་རེད། Mekong River། འདི་ནས་ཆུ་ཅིག་མར་བབས་ཀྱི་འདུག་བ། ད་དེ་འབྲི་ཆུ་རེད། འབྲི་ཆུ། འོ་ཆུ་གསུམ་དེ་འདི་ནས་མར་ཤིབ་ཤིབ་བྱས་ནས་སྐྱོག་གི་ཡོད་རེད། ད་དེ་དཔེ་སྙིང་རྗེ་མོ་ཡོད་རེད། འདི་ད་ལྟ་གི་བདེ་ཆེན་རྫོང་། བདེ་ཆེན་ཁུལ་གྱི་ལྟེ་གནས་འདི་མ་རེད། ད་བདེ་ཆེན་ཁུལ་རྫོང་གསུམ་ཡོད་པའི་ནང་ལོགས་ནས་བདེ་ཆེན་རྫོང་ཟེར་ཡ་དེ་བྱས། དེང་སང་ད་ཁ་བ་དཀར་པོ་ལ་གནས་མཇལ་འགྲོ་དུས་ཟེར་ན་མི་འདུག་ཡུལ་སྐོར་སྤྲོ་འཆམ་ཡོང་དུས་ཕལ་ཆེ་བ་གིས་འདི་གི་རི་གདོང་དེ་ནས་ཚུར་ལྟ་གི་འདུག་བ། ཁ་བ་དཀར་པོ་དེ་རྫ་ཆུ་དང་རྒྱལ་མོ་རྔུལ་ཆུ་གཉིས་ཀྱི་བར་དུ་ཡོད་རེད་བ། འོ་འདི་ལ་ད་ལྟད་མོ་ལྟ་ས་མི་འགྲོ་ས་མགྲོན་ཁང་ཟ་ཁང་ལ་སོགས་པ་དེ་རྫིག་པོ་ཞེ་པོ་ཅིག་ཁོ་ཚོས་བཟོས་ཤག་དེ་རེད། འདི་ནས་མར་འབྲི་ཆུ་གི་ཕྱོགས་ལ་ཕྱིན་པ་ཡིན་ན་དེ་འཇུ་དོན་གྲུབ་གླིང་། ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དགོན་པ་ཡོད་རེད་བ། དེ་འདི་ནས་མར་ཞེ་དྲག་ཐག་ཡོད་མ་རེད། ད་དེ་ནས་མར་བདེ་ཆེན་ཁུལ་གྱི་ལྟེ་གནས་རྒྱལ་དམ། དེང་སང་ཤང་རི་ལ་ཟེར་ས་དེ་འགྲོ་དགོས་ན་ཀི་ལོ་མི་ཊར་200་ལྷག་ཙམ་ཅིག་300་ཟིན་མ་ཟིན་དེ་འདྲ་ཅིག་དགའ་རོགས་ཐག་རིང་པོ་རེད་འདུག་བ། འོ་འདི་ཕྱོགས་ནས་མར་འགྲོ་ནས་འབྲི་ཆུ་ཕར་བརྒལ་ནས་འགྲོ་དགོས་རེད་བ། ཤར་གི་ཕྱོགས་ལ་ཤར་ལྷོ་གི་ཕྱོགས་ལ། དེ་ནས་ང་ཚོ་ད་ཤར་དུང་རི་ལ་ས་ར་ལས་བྲིས་རྒྱུ་དེ་ཡིན་ན་ད་ཤར་དུང་རི་ཟེར་དེ་འདུག་སེ་འདྲ་བོ། ད་ཤར་དུང་རི་གི་ངོས་ཀྱི་ད་ལྟ་གསེར་མཚོ་དང་གཡུ་མཚོ་དང་། དེ་ནས་དངུལ་མཚོ་ལ་སོགས་པ་དང་མཚོ་དང་མཚེའུ་སྐད་གྲགས་ཅིག་ཡོད་ཀི་གྲོང་ཉུང་འགྲོ་བསྡད་ས་དེ་ཚོ་ཕལ་ཆེ་བ་དེ་འདི་གི་ལུང་གཤོང་དེ་ནས་ཡིན་པའི་བཟོ་འདྲ་ཅིག་འདུག་ད་ལྟའི་ཆ་ལ་དེ་རེད་བ། རྔ་བ་ཁུལ་གྱི་ནང་ལོགས་ལ་རྫོང་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཟུང་ཆུ་རྫོང་། ཟུང་ཆུ་རྫོང་དེ་འདུག་བ། ཟུང་ཆུ་རྫོང་ནས་འདི་ཕར་ཀི་ལོ་མི་ཊར་20་རྩ་ཡོད་བཟོ་ཅིག་ཡོད་རེད་ཟེར་བྲིས་འདུག་བ། རྔ་བ་ཁུལ་གྱི་ལྟེ་གནས་འབར་ཁམས་ནས་ཡར་ཡོང་གི་ན་ཀི་ལོ་མི་ཊར་300་ལྷག་ཙམ་ཅིག་རྦད་དེ་ཤར་དུང་རི་གི་འདི་བར་ཡོང་གི་ན་ཀི་ལོ་མི་ཊར་400་ཟིན་མ་ཟིན་དེ་འདྲའི་ཅིག་ཡོད་པའི་བཟོ་འདྲ་བོ་འདུག་ད་འདི་ཚོ་དེ་བོད་པ་གི་གནས་ཡུལ་ལ་བརྩིས་ནས་ད་གནས་བཤད་དེ་འདྲ་ཞུ་ཡོད་རེད་བ། ཁ་དཀར་པོ་དེ་གནས་སྐད་གྲགས་ཆེ་ཡ་ཅིག་རེད། ཨ་ནི་ཤར་དུང་རི་དེ་ལ་ཡང་གནས་ཀྱི་ཆ་ནས་ཞེ་པོ་ཞེ་པོ་ཡོད་འདུག་ད་དེ་ཚོ་དེ་ངས་ད་ལྟ་ཞུ་གི་མེད། དཔེ་ཀློག་འདྲ་བོ་གལ་ཞེ་དྲག་གི་རྒྱབ་ཡ་རག་མ་སོང་། ངས་ད་ལྟ་གཙོ་བོ་ད་རི་དེ་ཚོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་ག་བ་ཡོད་མེད་དེ་ཚོའི་བཟོ་ལྟ་འདྲ་དེ་ག་འདྲ་ཡོད་མེད། འོ་དེ་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་བ་ཡིན་ན། ཨ་ནི་གཞུག་ལ་གནས་དེ་ཚོ་གང་ལྷོད་ལྷོད་ཀྱིས་ཀློག་ཡོང་དུས། ཨ་ནི་ས་ཆ་དེ་ག་བ་ཡོད། རི་དེ་ག་བ་ཡོད། དེའི་བཟོ་ལྟ་ག་འདྲ་ཡོད། དབྱིབས་ག་འདྲ་ཡོད། འོ་དེ་ཡར་བློ་ཡུལ་ལ་འཆར་ནས་ཁོ་ཕུན་སུམ་ཚོགས་པ་འདྲ་བ་ཅིག་ཆགས་ཀྱི་རེད་བསམ་སོང་། ད་རི་འདི་ཚོ་དྲངས་ཏེ་དེང་སང་གི་དབང་དུ་བྱས་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཨ་ནི་གནས་མཇལ་འགྲོ་མཁན་ཡང་ཡོང་གི་ཡོད་རེད་བ། ད་གནའ་སྔ་མོ་ཡིན་ན་ཨ་ནི་གནས་མཇལ་ཟེར་དེ་མ་གཏོགས་ཡུལ་སྐོར་སྤྲོ་འཆམ་གྱི་ཐ་སྙད་ད་ཡོད་མ་རེད་བ། ད་གང་ལྟར་སྐྱེ་བོ་མང་པོས་ཧ་ཅང་གི་དགའ་མོས་བྱེད་ས། ད་དེ་འདྲའི་གི་གནས་མཆོག་ཟེར་ན་འགྲིག་གི་རེད་བ། ད་དེ་འདྲའི་ཅིག་ཆགས་བསྡད་འདུག་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།